ངོ་མ་འོ་ཟིན་ཏེ། ཡང་མི་འདུག་ག་བ་འགྲོ་ནི་མ་རེད། ཟིན་མེད་ལག་པ་ཡི། ཟིན་མེད་ག་བར་གོ་མཐོང་། རྡོག་རྡོག་ཞིག་འདུག་ལེན་པ། རྡོག་རྡོག་འདུག་ཡང་ག་བ་འཛུལ་ཤེས་ནི་མི་འདུག་ད་ད། རྡོག་རྡོག་ཡ་ཡ་ཡ་འཛུལ་ཡིན་གི་རེད་ད། ད་ག་ཡག་པོ་གཟབ་གཟབ་བྱེད་མ་ཤེས་གི་ཡ་ནང་ལོགས། ཡ་ད་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན་རོ། ད་ད་རིང་ང་ཚོ་ཡང་ཞིང་ནང་ནང་ལ་ཅིག་སླེབས་བསྡད་ཡོད། ད་ང་ཚོ་དེ་གླང་ཆེན་དེ་གི་ཆུ་པའིབ་དེ་བཞག་གི་མི་འདུག་རོ། རྟག་པར་ར་ཞིག་བཀོག་བསྡད་ཀྱི་འདུག་གཙང་པོ་ལ་ཆུ་ཡོད་ད་ཡོད་ད་ཆུང་ཆུང་ཞིག་ཡིན་ན་འདི་ལམ་ཁ་ཁེངས་བསྡད་ཀྱི་འདུག་ལམ་ཁ་ཁེངས་བསྡད་དུས་ཁོ་གདོང་རྒྱག་ཞུས། ཁོ་དཔེ་བཞག་གི་འདུག་ཆུ་བཏུང་བྱས་སྐྱག་པ་བཏང་བྱས་འགྲོ་བཞག་གི་འདུག་ད་ད་རིང་ང་ཚོ་ཞག་མ་བཞི་པ་ཆགས་བསྡད་ཀྱི་འདུག་ཞག་མ་གཅིག་བཞག་གི་འདུག་ར། ཡང་སང་ཉིན་དེ་ལ་ཡང་མི་འདུག་སྟོང་པ་སྟོང་རྐྱང་དཔེ་བཞག་གི་འདུག་ད་ངས་དཔེ་མགྱོགས་པོ་སྟོན་དགོས་ཨ། གླང་ཆེན་གྱི་སྐྱག་སྐྱོག་དེ་ངས་སྟོན་དགོས་ཨ། ཨོ་དེ་ད་ད་དེ། པའིབ་འདྲ་ཕྱིན་ཏེ་ཁོ་ཚུར་འཐེན་བཞག་འདུག་དེ། པའིབ་ཕ་གི་རྡོ་སྒང་ལ་ཡོད་རེད། ཚེར་མ་བཀག་ཕྱིན་ནས་བཞག་ཡོད་རེད་ད། པའིབ་ཁོ་འདྲ་ཕྱིན་ཚུར་ཀྱོག་ཀྱོག་འཐེན་བཞག་འདུག་དེ་དེ་ཁོ་གི། འདུག་འཐེན་བཞག་འདུག་དེ་ད་ད། པའིབ་བུར་འདུག་འཐེན་བཞག་འདུག་པའིབ་འདུག་འཐེན་བཞག་དེ་ད་ད། ཁོ་དེ་ནི་ཕར་ཐོན་འགྲོ་ཞིག་སྟེ། སྐྱག་པ་ཕར་བཏང་འདུག་ཕ་གི། ཨ་ནི་དེ་དཔེ་བཞག་ཞིག་སྟེ། འདུག་དེ། ཆུ་གོ་དེ་ཆུ་ཆེན་པོ་འདུག་དེ། དེ་དཔེ་བཞག་ཞིག་སྟེ་འདུག་ཞག་མ་གཉིས་གཉིས་དེ་རྒྱབ་ལོགས་ཁོ་ར་བཟོས་ཡིན་ད། ད་ཁོ་དེ་ག་རང་ད་ཁོ་དེ་ནི་ཕར་ཐོན་འགྲོ་ཞིག་སྟེ། འདུག་དེ། དེ་ནི་མར་ཐོན་འགྲོ་ཞིག་ད་ལས་གོ་ཕ་ནས་ཚུར་སླེབས་ད། ཕ་ནས་ཚུར་སླེབས་རོ་འདི་འདི་པའིབ་འདི་པིག་ཆུ་འདི་བཏུང་རོ། ཨ་ནི་པའིབ་དགོས་འདྲ་ཕྱིན་ཚང་མ་ཚུར་འཐེན་བཞག་ད་དེ། རོ། རྡོ་སྒང་འགྲོ་ད་ད་ད་ག་ལེ་ཅི་ཡ་ང་ཡན་བཟོས་གོ་ཨ་རམ་ཕྱིན། ཡ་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 ད་དེ། སྤེན་པ། མའི་བ་ལ་ཇོན་གཅིག་མ་ག་པི་ས་ཤོར་བ། དེ་ཇོན་གཉིས་པ་དེ་བྱས། དེ་ཡ་ཅིན་ཇོན་གསུམ་པ་བྱས། དེ་སྒང་ལ་ཇོན་བཞི། ཇོན་བཞི་པི་ཤེས། ས་ལ། དི་མག་ཁ་རབ་ཧོ་ག་ཡ། དེ་གོ། ལན་བཞི་པི་ཤེས་ཀུན་སྤྱོད། ལན་གཅིག་པི་ན་ད་ཁོ་ལམ་སང་ཚར་འགྲོ་ར། ད་ལན་བཞི་པི་དུས་ག་ནི། ཨ་ནི། ཇོན་ཏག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 ་མ་བྱས་ན་པུ་ར་ལི་ཀེ་ཆགས་འགྲོ་ར། དེ་ད་ད། པུ་ར་པི་ཤེས་ནི། དི་མག་ཁ་རབ། ད་རིང་རོ་ཡ། ཅ་པའིབ་རོ་ཡ། པིཊ་20་24་ཡོད། ལན་བཞི། ཌིས་ཀ་ནེག་བཟོས་ཤིག་ཚང་མ་པི་ཤིག་གླང་ཆེན། གཅིག་མ་ད་དེ་གླང་ཆེན། གསུམ་བཞི་ལྔ་ཞིག་སླེབས་ཡོད་རོ། ཚང་མ་པི་ཤིག་ད་དེ་ག་ལེ་ག་ལེ་ང་ཚོ། ཇོན་རེ་རེ་གར་གི་གར་གི་ཅིན་བཟོ་གི་བཟོ་གི་རེད་ལ་མ་ཤི། དེབ་ཅིག་བཟོས་ཐུབ་མར། ཡ་ཡ། གཙང་པོ་ལ་ཆུ་ཡོད་ད་ད་ཆུ་རྒྱུག་ཧོར་ད། ཡིན་ན་ཕ་ནས་གྲོང་སྡེ་ཨོ་དང་ཨེལ་གི་དེ་ནི་ཚུར་ཡོང་ར་འདུག་ཨེ་ཊེམ་པ་ལ་རྒྱབ་ལོགས་ནས་ལམ་ཁ་ནས་ཡོང་། འདི་ལམ་ཁ་ཁེངས་འོ་ར། འདུག་ལམ་ཁ་འདུག་ཕར་ཐོན་ནོ། ས་ཡ་ནི་ཡ་ནི་འདི། ཧོས་པུར་དེ་ནས་ཡ་འགྲོ་གི་འདུག་གླང་ཆེན་འདུག་ཕར། ཤིང་ནགས་ད་དེ་པུ་ར། གང་ཟག་ཤིང་ནགས་དེ། ད་གླང་ཆེན་ཡོད་རེད། དོམ་ཡོད་རེད། སྟག་ཡོད་རེད། ཨ་ནི་རི་གླང་ཡོད་རེད། ཤ་བ་ཡོད་རེད། ད་ལམ་ཁ་ལ་ཐུག་མ་ཐུག་རེད། ཐུག་ན་ད་ང་ཚོ་བི་ཌིའོ་རྒྱག་རོགས། ཐུག་གི་མི་འདུག་ཞོགས་སྔ་པོ་སྔ་པོ་ཡོང་ན་ཐུག་གི་རེད། དགོང་དག་ཕྱི་པོ་དེ་ན་ཐུག་གི་རོགས། ང་ཚོ་དེ་ཚོད་ཚོད་སྒུག་ཡོད་ནི་ལིག་གོ་རོགས། སེམས་ཅན་པུ་ར་ཡར་འཛེགས་འགྲོ་འདུག་ཡར་རི་སྒང་ལ། ཨ་ནི་དགོང་དག་4:30་5་པ་ལ་མར་བབས་ཡོང་གི་འདུག་ཨ་ནི་ཞོར་རྒྱག་ལམ་ཁ་ཁེངས་རོགས། ཨ་ནི་པའིབ་ལེན་པུ་ར་བཅག་གི་བཅག་གི་བྱེད་འདུག་ཡིན་འདྲ་རེད་ད། ད་ཇོན་གཉིས་གར་ཚ་ཡིན་ད་སྤེན་པ་ག་ཡིན། བ་བ་གཅིག་འདི་གཅིག་ཇོན་གཉིས་གར་ཚ་ཡིན། ད་ཇོན་གཉིས་པ་ནས་འདི་འགྲམ་གཅིག་རྡོ་དེ་གསུམ་པ། ཇོན་བཞི་པ། ཇོན་བཞི་པ། ཆུ་ཆེན་པོ་རྡོ་དེ། དེ་གར། ད་ཇོན་གཉིས་གར་ཚན་པ། ད་ཇོན་གསུམ་པ་བཞི་པ་གར་ད་ཐོན་པ། ད་ཤིང་ནགས་རེད་ད། བྱིའུ་སྐད་གང་འདྲ་སྙན་པོ་རེ་རྒྱག་གི་འདུག་ད། ད་རིང་སྤེན་པ་གིས་ཡང་སོ་བ་ཞིག་བཏང་གི་འདུག་དེ་ལ། པའིབ་མ་བཞག་པ་གི་ད་རིང་སྤེན་པ་པུ་ཇ་བྱེད་ཀྱི་ལ་ས། ཡ་ཡ། ད་སྤེན་པ་པུ་ཇ་ག་འདྲ་བྱེད་ཀྱི་ལྟ་བ་ད་རིང་། མ་རེད། ཡེས། ག་བ་འདུག་ད་གྲོགས་པོ་ཏུ་བ། ད་ངས་འདི་བྱོས། ད་ཁོ་ཁག་མེད། སེམས་ཅན་གྱི་འདི་བྱེད་ཀྱི་ཡོད་རེད། ད་ཡིན་ན་ངས་དེ་རིང་ང་རང་ཅི་ད་མི་ལྷ་ས་རྣམས་དང་ཡོང་ང་ད་སྒྲོལ་མ་21་ད་ཤེས་ཀྱི་ཡོད་མ་རེད། ཡིན་ན་ངས་སྒྲོལ་མ་གཟུངས་སྔགས་ད་ངས་ཁྲག་ཁྲག་ཤེས་ཀྱི་ཡོད་བ་ལ། ད་འདི་དོན་ངས་སྔགས་ཅིག་རྒྱག་འོ་བསམ་དུ་ཡོད་བ་ལ། ཨ་ནི་འདུག་ཟིན་ལ། ད་འདི་ནས་ཚེ་ཁོ་འདི་ནས་མ་རྒྱུག་ར། གཅིག་པི་གཉིས་པི་གསུམ་པི་བཞི་པི་ཤ་ད་འདུག་ཟིན། ཨ་ནི་འདི་ནས་པི་ཁོ་འདི་ནས་ཡར་ལ་འདི་ཁ་ཁ་ལ་འདི་ཁ་དོན་ཟིན་ད། ད་བྱས་མེད་ར། ལགས་སོ་ལ། ཨོ་ད་ང་ཚོ་འདི་ཇོན་འདི་བྱས་ཚར་ཡིན། ད་པའིབ་དེ་ལེན་འདུག་དེ། ད་ཇོན་འདི་བྱས་ཚར། ད་ང་ཚོ་རྡོ་འདི་ཚོ་བཞག་ཨ་ནི་ཚེར་མ་བཞག་རྡོ་ཡག་པོ་བྱས་ནེམ། ཚེར་མ་བཞག་ཚེར་མ་བཏུམ་བཞག་པ་ད་ད་ད་རོ། ཧོའི། ཧོ་དེ། ཧོའི། ཧོའི། དེ་ནང་ལ་འཛུལ། ཧ་རེ་ང་ཚོ་ཁྲི་ད་པུ་ར་ཕ་ཤ་ཡོད་ག་ལེ། ཏོ་ཤུ་ད། རི་མ་ཡིན་ན་ག་ཡིན་ན། གླང་ཆེན་ཡིན་ན་ག་རེ་ཡིན་ན་གང་ཞིག་ད། བ་ཕྱུགས་ཡིན་ན། ཧའི། ཧེ། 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 གང་ཡིན་ན། དེ། དེ། ཕ་དྲོས་ཕ་དྲོས། ཕ་དྲོས། མ་དྲོས་ཕ་དྲོས་ཕ། ཉུང་མ་སིང་གི་མ་དྲོས། དེ་ཤ་དེ་ཤ། དེ། དེ་སྐུ། ད་ལ་བེམ་པ་ཧར་དུ་རྡོ་ཤུ་ད། པིའུ་རེ་རེ། པིའུ་འགྲོ་སི་འགྲོ་ད། དེ་ཉིད་ད་སེམས་ཅན་འགྲོ་དོ། ཚོ་ཤོག་ཚོ་ཤོག་ཡིན། ཧེ། ཧེ་རི་ཧེ་རི་ཧེ་རི་ཧེ་རི། ཡ། ཧེ། དེ་བ་པུ་ར་དེ་ཤེས་ས་དེ། བུ་རོང་མ་འོ་ཛུ་རི་བང་གོ། བུ་རོང་མ་འོ་ཛུ་འདི། ཡང་མི་འདུག་ག་བ་འདྲ་ནི་མ་རེད། སིམ་མེ་ལག་པ་ཡི། སིམ་མེ་ག་བ་རེད་གོ་ཐོང་། དོག་དོག་ཞུ་ལེན་པ། དོག་དོག་འདུག་ཡང་ག་བ་འདུག་ཤེས་ནི་མི་འདུག་ད་ད། དོག་དོག་ཡ་ཡ་ཡ་ཛུ་ཡི་གི་ད། ད་ཡག་པོ་ཟབ་ཟབ་ཤེས་མ་ཤེས་གི་ཡ་ནང་ལོགས་འཛུལ་ག་ཤེས་ནི་དཔེ་ས་གི་ད། ཤོར་མ། དེ་ཡ་ཡ་འཛུལ་ན་དཔེ་ས་གི་ད་གི་ཤོར་མ་གི། ཀུན་སྤྱོད་སེམས། ནང་ལོགས་འཛུལ་ན་དཔེ་ས་གི་ད་གི། ཨ་ནི་གི་མན་ངག་འགྲོ་གི་ཐུག་གི་ད་གི། ཤོར་མ། ཨོ་ཟབ་ཟབ་བྱེད་དགོས་ད། ཨ་མས་སྐད་ཆ་ཁོས། ཨ་ལས་སྐད་ཆ་ཁོས་ད་ཨོ་སི་རེ་ཀ་གི་ད་རིང་པས། ཨོ། ད་ང་ཚོ་པའིབ་སྒྲིག་ཚར་ཡོད་ར། པའིབ་སྒྲིག་ཚར། ཉི་མ་དེ། ཉི་མ་རྡོ་དེ། པུ་ར་རྡོ་བཞག་ཚེར་མ་བཞག་པུ་ར་བྱས་ཚར་ཡིན། ད་ད་ལྟ་ཚེར་མ་ཏོག་ཙམ་བཞག་ཡ་ལྷག་དེ་ར། ད་དེ་སྔོན་ཆུ་མཐོང་སོང་། པའིབ་པུ་ར་སྒྲིག་ཚར། ཚེར་མ་བཞག་དེ་འདི་རྒྱབ་ལོགས་རྒྱ་གར་ལས་ཤག་ཚེར་མ་དུ་ངས་ན་ག་རེ་ན་ག་ཤག་ད་ལྟ་ང་ཚོ་ཏོག་ཙམ་ཞེད་སྣང་། འདི་རྒྱབ་ལོགས་ཚོ་ཤོག་ཚོ་ཤོག་ལ་སོགས་རྡོ་ཞུ་ཡ་བྱས་མ་བྱས། སེམས་ཅན་དང་མར་ཤག་པིའུ་ག་ཚོད་ཅིག་འདུག་དེ་ནས་བྲོས་འགྲོ་སོང་། འདི། ད་འདུག་ཟེར་རེད། འདི་རྒྱབ་ལོགས་ལ་ལ། འདི་ནི་མ་གླང་ཆེན་འཛུལ་ཕྱིན་རེད། ཨེ་ནི་འདི་རྒྱབ་ལོགས་ལ་པའིབ་ཁག་སོ་བཞི་སྤུས་ཤར་ད། ད་སྤུས་དུས་གང་ང་གཉིས་ད་ལྟ་བར་དུ་འདི་ཡག་མ་བྱས་པུ་ར་གར་ཆུ་བཏང་ཕི་ཊིང་བྱས་ཚར་ཡོང་བ་ལ། ད་ཡིན་ན་ངས་ཅིག་ རྗེ་བཙུན་སྒྲོལ་མ་ལགས་ཁ་སྨོན་ལམ་གྱི་ཁ་རྒྱལ་ཡོད་བ་ལ་ཞེ་མ་ད་ང་ཤི་གི་ཡོད་མ་རེད། སྒྲོལ་མ་གཟུངས་སྔགས་ངའི་འདོན་པ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། རྗེ་བཙུན་སྒྲོལ་མ་སྐྱབས་ཉི་མ་དེ་རིང་ཚུན་ཆད་མ་གོ་བ་ཤོག་སྨོན་ལམ་རྒྱབ་ཤོག་ལ། ཡ། ང་འདི་མ་ཤེས་མེད། ང་ཤེས་ན་མེད། འདི་མ་ཤེས་ཤེས་མེད་ནི། ད་ག་རེད་རེད་ད་རང་རེད། སྔོན་མ་གྲྭ་པ་མ་རེད། རེད་རེད་རེད། སྒྲོལ་མ་གཟུངས་སྔགས་ས། ད་འདི་ཡན་ལ་ཡོད་མ་རེད། མ་ཁྱོད་སྔོན་མ་གྲྭ་པ་རེད། སྔོན་མ་གྲྭ་པ་ར་ཡང་འདི་མེད་བ། ད་ང་འདི་མ་ང་ད་རང་རེད། དྲན་པའི་རྗེས་ས་རེད། རྗེ་བཙུན་སྒྲོལ་མ་ངའི་སྨོན་ལམ་རྒྱབ་ཤོག་ལ། ཧ་ཧ་ཧ་ལ་ད། ལ། གི་མ་ཤེར་ད། སོ་རུ་འདི་རེད་དགོས་པ་ར་ཤོར། ཡ་ཡ། ལགས་སོ་ལགས་སོ། ད་ང་ཚོ་བཟོས་ཚར་ཡིན་རོ། ད་ང་ཚོ་ད་སྤེན་པ་ང་གཉིས་ལོག་འགྲོ་ཡིན་འདི་མ། མ་ལོག་འགྲོ་ཡིན་རོ། ཏེས་ཤི་མ་ང་ཚོས་ཏེས་རྒྱབ་རོ། མ་ལོག་འགྲོ་ཡིན། ལགས་སོ། ཨ་ནི་བརྙན་ཐུང་སྤྲོ་ཡོང་རེ་བ་ཡོད། ལའིཀ་དང་ཀོ་མེན་ཊི་བྱེད་རོགས་བྱེད། ད་ཆུ་མ་བཟོས་ན་ནི་རོ་གཞིས་ཆགས་མི་ལ་ཆུ་རག་གི་མ་རེད། གྲོང་སྡེ་གཉིས་གཙང་ཡིན་དང་དགོན་སྡེ་ཁག་དང་སློབ་གྲྭ་དང་བཞིན་ཆུ་རག་གི་མ་རེད་རོ། ཆུ་མ་བཟོས་རང་བཟོས་རེད། ལན་དང་པོ་དེ་བཅག་གི་མི་འདུག་རོ། ལན་གཉིས་པ་དེ་ཁོས་རྟག་པར་བཅག་གིན་འགྲོ་ཕྱིར་ཞག་མ་གཉིས་གཅིག་པ་རུ་རེ་རེ་ཚར་རེ་རེ་བཅག་གི་འདུག་ད། ལགས་སོ་ལགས་སོ་ལགས་སོ། ཡ་ཡ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་ལ་ཞུ་ཡིན། ལགས་སོ་ཐུགས་རྗེ་གནང་།